འདི་ཞུ་འདོད་བྱུང་སོང་། ད་ང་ནང་ལས་སོ། ཨ་ནི་འདི་ད་ལྟ་མེ་ཀ་ནིག་ལས་ཀ་བྱེད་མཁན་འབྱོར་བ། ལས་ཀ་བྱེད་མཁན་དེ་ངས་ག་དུས་ནས་ཁོ་ལ་སྒོར་མོ་5་ཀྲིབ་སྤྲད་ཀྱི་ཡོད། མོ་ཊ་སྣུམ་བརྗེས་ན་རུང་ག་རེ་བྱས་ན་སྒོར་མོ་5། སྒོར་མོ་5་ཁེ་པོ་ཆེ་མ་རེད་བ། སྒོར་མོ་5་དེ་གི་ལྷག་ག་ཅིག་ལ་ཁོ་ལས་ཀ་ཡག་པོ་དཔེ་བྱེད་རེད། ལས་ཀ་དཔེ་ཡག་པོ་ག་ཅིག་ལ་ཁོ་ངོ་འཕྲོད་པ་རེད་ད། མི་འདི་ང་ལ་ཀྲིབ་སྤྲད་ཀྱི་ཡོད་ཙང་ཨ་ནི་ལས་ཀ་ཡག་པོ་བྱེད། ཨ་ནི་གཙང་མ། ཨ་ནི་ག་བ་ཡིན་ནའི་སྣུམ་བླུག་དགོས་ཡོད་ན་སྣུམ་ཡག་ག་དེ་བླུག། བླུག་དགོས་ས་དེ་བླུག། བླུག་མི་དགོས་ཁ་ཤས་ཡང་དེ་འདྲའི་སྣུམ་མ་བླུག་མཁན་མ་ཡོང་བྱེད་མཁན་དེ་འདྲ་ཡོད་རེད་བ། དེ་སོ་སོ་མི་ཕར་ཁོ་ལ་སྒོར་མོ་5་ཞིག་སྤྲད་ན་གལ་མི་འདུག་ཁོ་སྒོར་མོ་5་སྤྲད་ས་ན་ཁོས་ཀྱི་ཨ་ནི་ལས་ཀ་དེ་དཔེ་བཟང་པོ་ཡག་པོ་བྱེད་ཀྱི་འདུག་བ། དེ་ཁོ་ངོ་སོ་ཡོད་རེད་བ། དེ་གི་ཨ་ནི་ཁེ་ཕན་འདི་ལས་མང་རག་ཡ་ཡོད་རེད། དེ་བཞིན་ངས་ཁྱོད་ཚོར་ཞུ་འདོད་བྱུང་སོང་། མ་འོངས་པ་ད་ལྟ་ཁྱོད་ཚོ་གི་ཡང་ཅིག་མོ་ག་ད་ལྟ་ཨིན་ཇིན་ཨོལ་བྱས་མོ་དེ་ཚོ་བྱེད་ག་འགྲོ་དུས་ཙམ་པ་ནས་ཅིག་སྒོར་མོ་5་སྤྲད་སོང་ན་གལ་ཡོད་མ་རེད། སྒོར་མོ་5་ལྷག་སོ་སོ་ལ་ཁེ་ཕན་མང་ང་ཡོད་རེད། འོ་འདི་འདྲའི་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཨུ་བར་སྐྱིད་པོ་དཔེ་འདུག་ང་ནི་སྐྱིད་པོ་དཔེ་བྱུང་ཟེར་བ། ཨ་ནི་གཞན་དག་ཡང་བཏང་འདོད་ཡོད་ན་སོ་སོ་བདེ་བ་རེད་བ། བཏང་ན་ཡག་པོ་འདུག་བསམ་གི་འདུག་ངས་ལས་ཀ་འདི་ཚོ་ར། ད་ཉི་མ་མང་ཉི་མ་ཡུན་རིང་པོ་འགྲོ་དགོས་འདུག་ར། ནི་དཀའ་ལས་གལ་མི་ད་ཏིས་ཅིག་ད་ལྟ་གསར་པ་ར། མ་བསྡད་དུས་ཙམ་རྐང་པ་དེ་ཚོ་ཏིས་ན་ངན་འགྲོ་བྱེད་དོན་ད་ག་ལེ་ག་ལེ་བརླག་འགྲོ་ར། དེ་ཚོ་ད་གལ་ཡོང་བ་ར། ཡ་ད་དེ་ད་ལྟ་ང་མོ་ཊ་གི་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱ་ལེན་པ། ཨོལ་ཅེན་ཇི་ཨིན་ཇིན་ཨོལ་ཅེན་ཇི་བྱས་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱ་དེ་ཡིན། མོ་ཊ་ག་དུས་བཏང་ན་མོ་ཊ་སེབ་ཊི་སྐོར་ལ་དེ་ཚོ་ཡིན་གཅིག་མིན་གཅིག་དཔེ་གལ་ཆེན་པོ་རེད་དོ། ཨུ་བར་གི་མོ་ཊ་བཏང་ཚར་བའི་གཞུག་ལ་ཨ་ནི་ཨོལ་ཅེན་ཇི་དེ་ཀི་ལོ་མི་ཊར་5000་ནང་ལ་ཡིན་གཅིག་མིན་གཅིག་བརྗེ་པོ་རྒྱག་དགོས་འདུག་ཨ་ནི་ཊེན་སི་མི་ཤིན་ཨོལ་དེ་50000་ནང་བརྗེ་པོ་རྒྱག་དགོས་འདུག་འདི་ངས་འདི་མོ་ཊ་དེ་100000་བཏང་ཚར་རྒྱུ་མོ་ཊ་རེད། འདི་བྱས་ནས་ང་གི་ད་ལྟ་འདི་ངེད་ཀྱི་མི་དེ་གི་མོ་ཊ་དེ་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱས་ཡོད་མེད་ངས་ཧ་གོ་མ་སོང་། ངེད་ཀྱི་ད་ལྟ་མེ་ཀ་ནིག་རྩ་ལ་ཁྱེར་སླེབས་ཡིན་ཝོག་ཤོབ་ལ། ཨ་ནི་ཁོ་ལ་སྐད་ཆ་དྲིས་དུས་ཙམ་པ་ནས་ཁོ་གིས་ཅེན་ཇི་བྱེད་དགོས་འདུག་ལབ་ཟེར་བ། ཅེན་ཇི་བྱས་ན་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱེད་དུས་གནད་འགག་མང་པོ་འདུག་བ། དེ་ད་ལྟ་ཁ་ཤས་ཡང་ཌྲེན་པོཊ་ལབ་ཅིག་བྱས་ཟེར་དེ། ཨ་ནི་གཅིག་ཡང་ཕིལ་པོཊ་ལབ་ཟེར་ར། དེ་ཚོ་ལྟ་ཡ་གལ་ཆེན་པོ་ཅེག་བྱེད་དགོས་འདུག་ར། ཨ་ནི་མོ་ཊ་བཏང་ཚར་དུས་ཡིན་གཅིག་མིན་གཅིག་ཅེག་བྱེད་གལ་ཆེན་པོ་རེད་ཤག་ཁ་སང་ངེད་ཀྱི་དེ་ཝོག་ཤོབ་ཀྱི་རང་འཇགས་རེད་དེ་ད་ལྟ། ཁ་སང་ང་མོ་ཊ་ཨིན་སི་པེག་ཤིན་བྱེད་ར་ཨུ་བར་ག་གི་འོང་དེ་དུས་ཙམ་པ་ཨིན་སི་པེག་ཤིན་བྱེད་ལོ་ཝོག་ཤོབ་དེ་སླེབས་ཡིན་ར། མི་དེ་ཡག་པོ་འདུག Yeah, sure. So, ཡ་ད་ང་ད་དེ་ཁྱི་ལེན་པ་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱེད་ཡ་ལ་ད་ལྟ་आपके नाम क्या है? असद। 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 असद है ये वर्कशॉप का main manager, owner or whatever. ཨ་ནི་ཁོ་གིས་ད་ལྟ་མོ་ཊ་སྒང་ལ་ཡ་ཨིན་སི་པེག་ཤིན་ཁ་སང་ང་ཨིན་སི་པེག་ཤིན་དེ་ལ་ཕྱིན་ཁོ་ཙམ་ར། ཁོ་མི་དཔེ་ཡ་རབས་དང་མི་ཉམ་ཆུང་ཞིག་འདུག་ར། ཨ་ནི་ཨིན་སི་པེག་ཤིན་བྱས་ད་ལྟ་ངས་ཨོལ་ཅེན་ཇི་བྱས་དེ་སིན་ཐེ་ཊིག་ལ་བྱེད་ཀྱི་ལེན་པ། སིན་ཐེ་ཊིག་དེ་ད་ལྟ་ཁོས་ཀྱི་པ་རའི་སི་དེ་ག་ཚོད་རེད། $75ལབ་ཟེར། ཨ་ནི་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱས་ལ་70 to $80ལབ་ཟེར། འོ་འདི་བྱས་ཡིན། དེ་ཚོ་གལ་ཆེན་པོ་རེད་ཤག་ཨ་ནི་མི་དེ་མཉམ་དུ་འབྲེལ་བ་བྱས་ན་མི་དེ་ཡང་མི། ད་དེ་ཨོལ་ཅེན་ཇི་བྱས་ཏེ་ད་ཨོལ་རྙིང་པ་དེ་མར་བཏོན་གྱི་ཡོད་རེད་ཁོ་གིས། ཨ་ནི་ཡང་ཁོ་མི་དཔེ་ཉམ་ཆུང་ཡ་རབས་པོ་ཞིག་འདུག་ད་མི་སྐད་བཤད་དེ་སྐད་ཆ་ལྷོད་ལྷོད་བཤད། ཨ་ནི་གོང་ཡིན་ན་གོང་དཔེ་རི་ཛན་ནེ་བལ་འདྲ་པོ་ལབ་ཡོད་དེ་ར། དེ་ད་ཨོལ་ག་འདྲ་ནག་པོ་ག་འདྲ་དེ་དེ་ཚོ་ནག་པོ་ནག་རྐྱང་། ཨོལ་འདི་ད་ལྟ་དེ་རེ་གུ་ལར་ཨོལ་བླུགས་ན་ཁོ་ཀི་ལོ་མི་ཊར་5000ནང་རེད་དོ། ཨ་ནི་སིན་ཐེ་ཊིག་ཨོལ་ཡག་ག་དེ་བླུགས་ན་ཨ་ནི་1000མའིལ་ཀི་ལོ་མི་ཊར་1000ནང་བཏང་ཆོག་གི་འདུག་ར། དེ་བྱས་ན་ནི་ངེད་ཀྱིས་ད་ལྟ་སིན་ཐེ་ཊིག་དེ་བླུགས་ལ་ཡིན་ར། སིན་ཐེ་ཊིག་དེ་ཡག་ག་ཡོད། ས་ཆ་འདི་མེག་ནེཊ་གི་ད་ལྟ་འདི་པོ་ལིས་སི་ཊེ་ཤན་གྱི་མདུན་དེ་རེད། ཁོ་རང་གི་ཀམ་པ་ནི་བྱས་ར། ཀམ་པ་ནི་དེ་ངེད་ཀྱིས་འདི་བསྟན་འོང་འདི་དེ་ཀིང་ཝེ་ཨོ་ཊོ། ཀིང་ཝེ་ཨོ་ཊོ་ར། ནམ་བར་འདུག་བ་ཚང་མ། དེ་ལ་ག་རེ་ཨོལ་ཅེན་ཇི་བྱས་ད་དེ་ཚོ་དཔེ་རི་ཛན་ནེ་བལ་པ་རའི་སི་རེད་འདུག་བ། གོང་དེ་ངས་ཀལ་ག་རི་ན་ཡོད་མཁན་བཞུགས་མཁན་ཚོ་ད་ལྟ་མོ་ཊ་དེ་འདྲ་ཡང་ཨིན་སི་པེག་ཤིན་བྱས་ད་མོ་ཊ་གི་ཐོག་ནས་ཡང་ག་ལབ་དགོས་རེད། མེ་ཀ་ནིག་ཕིག་སི་བྱས་འགྲོ་ད་དེ་འདྲའི་སྒང་ལ་ཡང་ཅིག་ད་མོ་ཊའི་སྐོར་ལ་ཡང་ད་ཅིག་སོ་སོའི་མོ་ཊ་བཟོས་ཨིན་སི་པེག་ཤིན་བྱས། ཨ་ནི་ཡང་མོ་ཊ་ནང་ལོགས་ལ་ཨིན་ཇིན་ཨོལ་བྱས་འགྲོ་བ་དང་དེ་ཚོའི་ཐོག་ནས་ཡང་སོ་སོ་ལ་ཅིག་ཡང་ཁེ་ཕན་ཡག་པོ་ཡོང་བའི་དོན་དག་ངས་འདི་ཞུ་འདོད་བྱུང་སོང་ར། དེ་ལ་ཡང་ད་ལྟ་ཨོལ་ཅེན་ཇི་རེ་གུ་ལར་ཨོལ་ཅེན་ཇི་ནི་སྒོར་མོ་35ཡིན་ལ་ཟེར་བ། ཨ་ནི་སིན་ཐེ་ཊིག་བླུགས་ན་སྒོར་མོ་70ཡིན་ལ་ཟེར་བ། མོ་ཊ་དེ་སའི་ཛི་ད་ལྟ་ཆུང་བ་དེ་ཀར་དེ་ག་ཅིག་དེ་རེད། ཨ་ནི་ཡང་གཞན་དག་ལ་ག་ཚོད་ཡོད་མེད་ངས་ཤེས་ཀྱི་མེད་ར་བ། ཨ་ནི་སྤྱིར་བཏང་གི་ཊེན་སི་མི་ཤིན་ཨོལ་ཅེན་ཇི་བྱས་ན་སྒོར་མོ་70,000དང་80བར་ལ་རེད་ལ་ཟེར་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི་འདི་གོང་ཆེ་དྲགས་ཡིན་ན་གོང་ཆེ་དྲགས་རེད་ཟེར་ན་ཡང་ཚུར་ཀོ་མེན་བྲིས་ན་ང་ཁྱད་པར་མི་འདུག་ཡང་བྲིས་ན་ཡག་པོ་འདུག་ག་ཡིན་ཟེར་རྗེས་མ་ཡང་ང་ཚོ་ཧ་གོ་ར་འདི་ཐོག་ནས་ཡང་ཅིག་གོང་ག་རེ་འདུག་མི་འདུག་ར། ཨ་ནི་གོང་ཁེ་བོ་བསམ་ན་ནི་ཀོ་མེན་བྲིས་རོགས་བྱེད། འདི་ནང་ལ་ཡོང་ཐུབ་ན་ཡག་པོ་འདུག་བསམ་གི་འདུག་ར། འདི་མོ་ཊ་བཟོ་མཁན་དེ་ཁ་ཆེ་འདྲ་བོ་ཅིག་རེད་ཤག་པ་ཀི་སི་ཐན་ཡིན་ན་རྒྱ་གར་ཡིན་ན་རྒྱ་གར་སྐད་ཤེས་ཀྱི་འདུག་ར། པ་ཀི་སི་ཐན་ཡིན་ན་ཧ་གོ་མེད་ར། ད་ལྟ་དེ་ཨིན་ཇིན་འདི་ནས་བཏོན་སོང་། ཨབ་ཇེ་ར་ཝ་ཤར་དང་ཁོ་རེ་Yeah, yeah, go ahead. So your good name? Your good name? What's your good name? Yeah. Abel. Abel? Yeah, Abel. Abel. Oh, he is the main guy for doing all the oil change and transmission oil change, and now he's changing the filter. So make sure we need this oil change. He's a good guy, man. Big man. Huh? What do you got? སྣུམ་ག་ཚོད་ཚད་ག་ཚོད་བཙུགས་ཀྱི་ཡོད་མེད་ལ་གཟིགས་ས་ཡ་རོ། ཨིན་ཇིན་སྣུམ་ག་ཚོད། སྣུམ་འདི་ད་ལྟ་སིན་ཐེ་ཊིག་དེ་རེད། སྣུམ་ཡག་ག་དེ་རེད་ར། འདི་ཁོ་རེ་མི་ཡག་པོ་དང་མི་ཉམ་ཆུང་སྐད་ཆ་ཞེ་དྲག་བཤད་མི་འོང་བ་བྱེད་རོ། ལས་ཀ་བྱེད་དུས་དཔེ་བརྟན་པོ་བྱེད་གཟབ་གཟབ་བྱེད་ལྷོད་ལྷོད་བྱེད་ཀྱི་འདུག་ར། ཨ་ནི་ངེད་ཀྱི་འདི་རེ་ཀོ་མེན་ཌི་ག་རེ་ཡིན་ལབ་ན། འདི་ཝོག་ཤོབ་ནང་ལ་ཡོང་ན་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ནས་དཔེ་ལས་ཀ་ཡག་པོ་བྱེད་མཁན་འདྲ་ཞིག་མཐོང་སོང་ར། ཨ་ནི་པེ་ཤ་ཡིན་ནའི་ངས་རི་ཛི་ནེ་བལ་དཔེ་མཐོང་སོང་ར། འདི་འདྲ་ཞིག་ལབ་མཁན་འཕྲོ་སོང་། ཨ་ནི་ཡང་ཁྱེད་རྣམ་པ་ཡང་ཧ་གོ་མཁན་འདི་འདྲ་ཡོད་ན། ད་ལྟ་ཁོ་བྲོས་སོང་། ད་ཁོ་ང་ནི་ང་འཚེར་གྱི་འདུག་དེ་འདྲས་ཡིན་བྱས་ད་ཁོ་རང་ལས་པ་དེ་ཡིག་དེ་ཁོ་རིང་པོ་འདུག་ཨ་ནི་ཤུགས་སོང་། དེ་གི་སྐྱོན་དེ་བྱེད་ཀྱི་མེད་སོང་། གལ་མི་འདུག་ཁོ་རང་བཏང་ནས་མར་ཕྱི་ལོགས་འཁྱེར་འགྲོ་རེད། ཨིན་ཇིན་ཨོ་ཡིལ་ཚར་སོང་། ཊེ་རན་སི་མི་ཤན་ཨོ་ཡིལ་ཚར་སོང་། ཨ་ནི་མོ་ཊ་བཏང་དུས་བརྟན་པོ་དང་སེབ་ཊི་རེད་བ། དེ་གི་ལས་ཀ་བྱེད་མཁན་མི་དེ་ཚོ་མི་དཔེ་ཡ་རབས་དང་མི་ཉམ་ཆུང་སྐད་ཆ་ཞེ་དྲག་བཤད་མི་འོང་ངས་དངོས་གནས་ཁོ་ར་ཅིག་སེམས་པ་ལ་ཅིག་བློ་བདེ་བོ་འདྲ་ཞིག་འདུག་དེ་ཚོ་བྱེད་མཁན་དེ་ཚོ་ལྟ་ར་བ། མི་རིགས་དེ་དག་ཁོ་ར་པ་ཀི་སི་ཐན་རེད་འདུག་དེ་ཡིན་ན་ཡང་མི་སྡུག་ཅག་མི་འདུག་མི་བཟང་པོ་འདྲ་ཞིག་འདུག་ཁོ་ར་པན་ཇ་བི་འདྲ་བོ་ཅིག་ཡིན་ས་རེད། དེ་ད་ཁོ་མོ་ཊ་མར་འཁྱེར་འགྲོ་གི་འདུག་ཨོ་ཝའོ། ད་འདི་རེད། ད་དོན་དག་ག་མོ་ཊ་འདི་ཨོ་ཡིལ་ཅེན་ཇི་བྱས་ཚར་ཡིན། ཊེ་རན་སི་མི་ཤན་ཨོ་ཡིལ་ཅེན་ཇི་བྱས་ཚར་ཡིན། ཨ་ནི་ཚང་མ་ཡག་པོ་གྲུབ་སོང་། ལས་ཀ་དཔེ་ཡག་པོ་རེད་ཟེར་བ། ཨ་ནི་ཁོ་རང་མེ་ཀེ་ནིག་དེ་མི་དཔེ་བཟང་པོ་མི་ཡག་པོ་འདུག་པེ་ཤ་དེ་ཚོ་གོང་ཆེན་པོ་ལབ་མ་སོང་ར་བ། ཨ་ནི་ངེད་ཀྱི་དེ་སིན་ཐེ་ཊིག་ཨོ་ཡིལ་སྣུམ་ཡག་ག་དེ་བླུགས་ནས་ཨོ་ཡིལ་ཅེན་ཇི་ཨིན་ཇིན་ཨོ་ཡིལ་ཅེན་ཇི་བྱས་ལ་སྒོར་མོ་70་སླེབས་སོང་། ཨ་ནི་ཊེ་རན་སི་མི་ཤན་ཨོ་ཡིལ་ཅེན་ཇི་བྱས་དེ་ལ་སྒོར་མོ་70་སླེབས་སོང་ར། ད་སྙིང་རྗེ་ཁོ་རང་ང་ནང་ཚོགས་འགྲོ་བཏང་སོང་ར། གོང་ཡག་པོ་དཔེ་སྤྲད་སོང་། གཞན་དག་ཕྱི་ལོགས་འགྲོ་ན་གོང་ཆེན་པོ་ཡིན་ས་རེད་ར། ཨ་ནི་འདི་གཉིས་ཆ་ལས་ཀ་འདི་གྲུབ་སོང་། ཨ་ནི་ངས་གཙོ་བོ་ད་རིང་ངེད་ཀྱི་ཨུ་བར་གྱི་སྐོར་ལ་ག་རེ་ཞུ་འདོད་བྱུང་ཟེར་ན། ཨ་ནི་མོ་ཊ་འདི་བདག་པོ་རྒྱག་ཡ་དཔེ་གལ་ཆེན་པོ་རེད། ཨ་ནི་མོ་ཊ་ནང་ལ་སྣུམ་བརྗེ་པོ་རྒྱག་ཡ་དང་འདི་ཚོ་མ་བརྗེས་ན་སྣུམ་དཔེ་ནག་པོ་འདུག་ད་ཁ་སང་ངས་མོ་ཊ་ཉོས་ནས་ད་ཧབ་ཏ་ཁ་ཤས་ཤིག་འགྲོ་གི་ཡོད་མ་རེད་ར་བ། ཨ་ནི་ངེད་ཀྱི་འདི་ཊེ་རན་སི་མི་ཤན་ཨོ་ཡིལ་སྐོར་ལ་ངས་ཤེས་ཀྱི་མེད་ར་བ། བྱས་ཡོད་མ་རེད། ང་རང་གིས་བྱས་ཡོད་མ་རེད། ཨ་ནི་ཁོ་ཚོ་གིས་ག་ཚོད་བྱས་ཡོད་མེད་ང་ཚོས་ཤེས་ཀྱི་མ་རེད། དེ་བྱས་ནས་ང་རང་མེག་ཤུར་བྱས་ནས་ང་རང་བྱས་ཡིན་པ། ད་རེས་བྱས་པ་དེ་དཔེ་ཡག་པོ་བྱུང་ཤག་མ་བྱས་ན་སྣུམ་དཔེ་ནག་པོ་རེད་ཤག་ར་བ། ངས་ད་ཅི་འདི་ན་བལྟས་འདུག་བི་ཌིའོ་ནང་ལ། དེ་བཞིན་སྣུམ་ནག་པོ་དེ་འདྲས་ཡོད་ན་ཨ་ནི་མོ་ཊ་འཕྲོ་བརླག་ཨིན་ཇིན་དེ་ཚོ་འཕྲོ་བརླག་འགྲོ་ཡ་དཔེ་ཉེན་ཁ་ཆེན་པོ་རེད། ག་ཚོད་ཀྱི་ཁོ་ལ་སྣུམ་ཡག་པོ་ཁ་ལག་ཡག་པོ་སྤྲད་ན་དེ་ག་ཚོད་ཀྱི་མོ་ཊ་ཡག་ཡོང་གི་ཡོད་རེད། འོ་འདི་ཞུ་འདོད་བྱུང་སོང་། ད་དེ་ངས་ཀྱི་འདི་མཉམ་དུ་ལ་ངས་ཧབ་ཏ་གཅིག་ནང་ལོགས་ལ་ངས་མོ་ཊ་ང་ཉི་མ་10། ད་ཉི་མ་10་གང་ཚ་མོ་ཊ་བཏང་ཡོད་རེད་བ། ཉི་མ་10་གང་ཚ་དུ་ཙམ་པ་ནས་ཨ་ནི་པེ་ཤ་འདི་ཚོ་ད་ལྟ་སྡུག་ག་རང་གང་མི་འདུག་རེད་བ། ཨ་ནི་ཨོས་ཨོས་འདུག་རེད་བ། ད་ང་རང་ཐོག་ནས་ཨོས་མཐོང་སོང་རེད་བ། ཡང་གཞན་དག་ལ་འདི་འདྲ་བོ་ཅིག་ཡོད་ཀྱི་རེད་བསམ་གི་འདུག་ཡིན་ནའི་ག་རེ་འདུག་ལབ་ན་དཀའ་ལས་ཆེ་ཤོས་ག་རེ་ཟེར་ན་དཀའ་ལས་མང་པོ་རྒྱག་དགོས་འདུག་ཨ་ནི་དུས་ཚོད་མང་པོ་བཏང་དགོས་འདུག་མོ་ཊ་དེ་ཆུ་ཚོད་12 12་བཏང་གི་ཡོད། ངས་ཀྱི་ཆུ་ཚོད་12། ཆུ་ཚོད་12་བཏང་ན་ཨ་ནི་པེ་ཤ་འདི་བཟོ་ཐུབ་ཀྱི་འདུག་རེད་བ། འོ་འདི་རེད་ཤག་འདི་མ་གཏོགས་ཨ་ནི་ཡང་ཁྱོད་ཚོ་ཚང་མ་ལ་ཡང་ཅིག་ཧ་གོ་ཡ་དེ་གལ་ཆེན་པོ་རེད། ག་རེ་ཡིན་ན་པའི་ལས་ཀ་མ་བྱེད་ཉར། ད་འདི་ང་རང་གི་ང་རང་ད་ལྟ་ཉི་མ་10་གི་ཉམས་མྱོང་ངས་བཤད་ཡོད་རེད་བ། ཨ་ནི་འདི་འདྲ་བོ་གི་ཡང་ད་ལྟ་མི་མོ་ཊ་བཏང་མཁན་མང་པོ་ཡོད་རེད། རྙིང་པ་དེ་འདྲ་ཡོད་རེད། ཁོང་ཚོ་ལ་ཡང་སྐད་ཆ་དྲིས་ན་འདི་ལས་མང་ང་ཉམས་མྱོང་ཡོད་རེད། འདི་ག་སྐད་ཆ་དྲིས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཨ་ནི་ལས་ཀ་འདི་ག་རེ་འདུག་ལབ་ན་ལས་ཀ་འདི་དཔེ་སྐྱིད་པོ་འདུག་ད་གང་ལྟར་དཀའ་ལས་ཅང་མི་འདུག་སེམས་པ་ལ་ཅིག་དཀའ་ངལ་མི་འདུག་རེད་བ། སེམས་པ་དཔེ་སྐྱིད་པོ་འདུག་སོ་སོ་ག་དུས་འགྲོ་ངེས་འགྲོ་ན་འགྲོ་ཡ། སོ་སོ་ག་རེ་བྱེད་ངེས་འགྲོ་ན་བྱེད་ཡ། ཨ་ནི་ཅིག་ལས་ཀ་བྱེད་དགོས་བསམ་ན་ལམ་སང་བྱེད་ཆོག་ཆོག་ཡོད་བ་ཅིག་ཡང་ཅིག་གི་སྒུག་བསྡད་མ་དགོས་པ་ཅིག་ཡང་ཅིག་ཀམ་པ་ནི་འདྲ་བོ་བྱས་ན་ལས་ཀ་སྒུག་བསྡད་དགོས་རེད། ཚུར་ལས་ཀ་སང་ཉིན་མེད་དེ་འདྲ་ལབ་སོང་ན་བྱེད་ཡ་མི་འདུག་བ། ད་འདི་ད་འགྲོ་དེ་ཨུ་བར་དེ་ཤུགས་པོ་ཞིག་རག་ཚར་སོང་ན་ཁྱོད་རང་ག་དུས་འགྲོ་འགྲོ་རེད་ཤག་ག་དུས་བྱེད་ད་ལྟ་ན་ཁྱོད་ལས་ཀ་བྱེད་ངེས་འགྲོ་ལས་ཀ་བྱེད་འགྲོ་ཡ་རེད། པེ་ཤ་བཟོ་ཡ་རེད་ལམ་སང་། དེ་བྱས་ནས་ངས་དེ་ཡག་པོ་ཞིག་མཐོང་སོང་། དེ་ཡང་གཞན་དག་མ་འོངས་པ་ཨུ་བར་ག་ཚོད་མི་བཏང་མཁན་འཛུལ་ན་སེམས་ཁྲལ་ཡོད་མ་རེད། བོད་པ་གི་གཅིག་གིས་གཅིག་ལ་ལབ་ཡ་དཔེ་གལ་ཆེན་པོ་རེད། ཡག་ག་དེ་ལབ་ཡ་དཔེ་གལ་ཆེན་པོ་རེད། བྱས་ན་མ་བྱས་སོ་སོ་བདེ་བ་རེད། ང་ཚོ་ཞུ་ཅིག་པེ་ཤ་ཨུ་བར་དེ་ཡག་པོ་འདུག་པེ་ཤ་མང་པོ་བཟོས་རག་གི་འདུག་བསམ་ནས་བོད་པ་ནང་ཚོ་གཅིག་གིས་གཅིག་མ་ལབ་བསྡད་ན་ང་རང་ཚོ་བོད་པ་མི་ཐབས་སྐྱོ་བོ་རེད། ག་རེ་ཟེར་ན་ང་ཚོ་བོད་པའི་མི་གིས་མ་ལབ་པ་བྱས་བོད་པ་མི་དེ་མ་བཅུག་ཡ་ཐབས་ཤེས་བྱས་ན་དེ་ནང་བཞིན་གྱི་འཛམ་བུ་གླིང་མི་པུ་ར་ཡ་འཛུལ་དགོས་རེད། ཨུ་བར་ནང་མི་སྟོང་ཕྲག་མང་པོ་ལས་ཀ་བྱེད་མཁན་ཡོད་རེད། དེ་ཡིན་ཙང་ཨ་ནི་སྐད་ཆ་གསང་ཡ་དང་སྦས་དགོས་ཡ་གལ་དགོས་བྱེད་ཡོད་མ་རེད། ལས་ཀ་ཡག་པོ་ནི་ཡག་པོ་འདུག་ཟེར་ལབ་ཡ་དཔེ་གལ་ཆེན་པོ་རེད་རེད་བ། དེ་བྱས་ངེད་ཀྱིས་ག་རེ་ལབ་དགོས་རེད་ཟེར་ན་ད་ཅིག་ཨུ་བར་བཏང་སྙིང་འདོད་དང་དེ་འདྲ་བྱེད་འདོད་ཡོད་ན་འདི་ནས་འཛུལ་ན་གལ་ཡོད་མ་རེད། ལས་ཀ་སྐྱིད་པོ་འདུག་རེད་བ། ལས་ཀ་དཀའ་ལས་མི་འདུག་རེད་བ། ཡིན་ནའི་ས་གལ་ཆེ་ཤོས་དེ་ད་མོ་ཊ་གཟབ་གཟབ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། མོ་ཊ་གཟབ་གཟབ་མ་བཏང་ན་ཨ་ནི་མོ་ཊ་གི་རྐྱེན་དེ་འདྲ་ཐོན་ན་ཨ་ནི་རྐྱེན་ཆེན་པོ་ཆགས་ཀྱི་རེད་བ། སྲོག་ལ་ཉེན་ཁ་དེ་འདྲ་སླེབས་ཀྱི་རེད་བ། དེ་བྱས་ནས་ཡང་མོ་ཊ་བཏང་ཡ་དེ་དཔེ་མི་སྲིད་གཟབ་གཟབ་གལ་ཆེན་པོ་རེད། མོ་ཊ་ཡག་པོ་བཏང་མཁན་ཞིག་དགོས་འདུག་འོ་འདི་འདྲ་འདྲ་ཞུ་འདོད་བྱུང་སོང་། ད་ད་རེས་ངའི་ལེ་ཚན་འདི་འདྲ་འདྲ་བོ་ཞིག་ཡིན་རེད་བ། ཨ་ནི་ཅིག་ག་རེ་ལབ་དགོས་རེད་ད།